ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་27ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་དེ་རིང་ར་ད་ལྟ་ཕྱི་ཟླ་2པའི་ཚེས་27གྱི་ཉིན་ཚོ་ལ་ད་ལྟ་ག་ཟེར་དེ་ཁ་ཆེ་གི་རྒྱལ་ཁབ་ད་ལྟ་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་བར་ལ་ཁག་ད་ཅིག་དམག་ཤོར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁག་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་བར་ལ་ཁག་ད་ཅིག་དམག་དེ་ག་འདྲ་ཅིག་ཤོར་ཡོད་ལབ་ན། ད་དེ་ད་ལྟ་ཁ་སང་དེར་ད་ཅིག་བདུན་ཕྲག་ནང་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་དེར་ད་ཅིག་ས་ཆ་དིང་ཞིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་སོང་བ། ཨ་ནི་ད་དེ་ད་ལྟ་གཏོར་སྐྱོན་བཏང་གས་དང་ད་དེ་གང་ལྟར་ད་ན་ནིང་ཐོག་ནས་འགོ་བཙུགས་བྱས་ཨ་ནི་པ་ཀི་སི་ཐན་ནང་ལ་ཨ་ནི་དྲག་ཆས་པའི་ཁག་ད་ཅིག་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་བསྡད་འདུག་དཔེར་ན་ད་དེ་ད་ལྟ་དཀའ་ངལ་ནང་ལ་ཨ་ནི་པ་ཀི་སི་ཐན་གྱི་ད་ཅིག་མི་མང་དཀྱུས་མ་ཨ་ནི་མི་མང་དཀྱུས་མ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་མང་པོ་ཞེ་པོ་ཞིག་གང་ལྟར་སྲོག་ཤོར་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དྲག་ཆས་པའི་དཀའ་ངལ་འཕྲད་སོང་། རྒྱབ་ལོགས་ལ་གང་ལྟར་བས་ད་ཅིག་རོགས་པ་བྱེད་མཁན་ཡིན་ན་རེད། ཡང་རྒྱབ་ལོགས་ལ་གང་ལྟར་ད་ཅིག་ལས་ཀ་བྱེད་མཁན་ཚོ་ད་ཅིག་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་ད་ཅིག་ཏཱ་ལི་བན་ཡིན་ནའང་རེད། ཡང་མིན་ན་ད་ལྟ་ཁ་ཟེར་དེ་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཏེ་རི་ཀིན་ཏཱ་ལི་བན་ལབ་མཁན་ཅིག་འོ་ད་དེ་ཚོ་གང་ལྟར་ཡིན་པའི་དེ་འདྲའི་གང་ལྟར་ད་ཅིག་ག་ལ་ད་ཅིག་ལྟ་སྟངས་ཅིག་པ་ཀི་སི་ཐན་ལ་ཡོད་རེད། འོ་ད་དེ་འདྲའི་གི་ལྟ་སྟངས་ཅིག་ཐོག་ནས་ད་ལྟ་ཁ་སང་དུ་གང་ལྟར་ད་ཅིག་པ་ཀི་སི་ཐན་ནང་དེར་ད་ཅིག་དྲག་ཆས་པའི་དཀའ་ངལ་བྱུང་བ་དང་འབྲེལ་བའི་ཐོག་ནས་ད་ཕ་དང་པོ་དེ་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཏཱ་ལི་བན་ལ་ཕར་ལན་ཅིག་སྤྲད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་ཏེ་རི་ཀན་ཏཱ་ལི་བན་གྱི་ཡང་དེ་འདྲའི་ལྟེ་གནས་གལ་ཆེ་ག་ལ་གང་འཚམ་ཅིག་ཨབ་གྷ་ནི་སི་ཐན་ནང་ལ་འདུག་འོ་ད་དེ་གང་ལྟར་ལྟེ་གནས་སུ་གཏོར་སྐྱོན་བཏང་ཡང་ཆེད་དུ་ད་ཁ་སང་དུ་པ་ཀི་སི་ཐན་གྱི་དེ་འདྲའི་གང་ལྟར་བས་ད་དྲག་པོའི་ལས་འགུལ་ཅིག་འགོ་བཙུགས་རོགས། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དྲག་པོའི་ལས་འགུལ་དེ་ལ་ཨ་ནི་ཡང་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་ཏཱ་ལི་བན་གྱི་ངོས་ནས་ལན་ཚོ་ཅིག་མ་སྤྲད་ན་ཡང་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། ད་དེ་ག་རེ་ཟེར་ན་ད་ཁ་སང་དུ་པ་ཀི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་གཏོར་སྐྱོན་བཏང་སྐབས་སུ་ཨབ་གྷ་ནི་སི་ཐན་གྱི་ད་ཅིག་རང་བཙན་གྱི་ས་མཚམས་དང་འགལ་བྱས་ག་ད་གཏོར་སྐྱོན་བཏང་རོགས། འོ་དེ་འདྲ་སོང་ཙང་དེ་ལ་ད་ཅིག་ཏཱ་ལི་བན་ངོས་ཚུར་པ་ཀི་སི་ཐན་ལན་སྤྲད་ཆེད་དུ་ད་ཕལ་ཆེར་ཁ་སང་ཚེས་ད་26དེ་ཡིན་སོང་ན་ནི་འགོ་བཙུགས་བྱས་ད་པ་ཀི་སི་ཐན་ས་མཚམས་ཕྱོགས་སུ་ནི་ས་མཚམས་སུ་ནང་ནས་ཨ་ནི་ཁ་ས་དེ་ཏཱ་ལི་བན་གྱི་ནས་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འཛིང་འདུག་ཨ་ནི་འཛིང་ཡས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་ཏཱ་ལི་བན་གྱི་ལས་བྱེད་ན་ཨ་ནི་པ་ཀི་སི་ཐན་གྱི་དམག་མི་ག་ལ་གང་འཚམ་བསད་ཡོད། ཨ་ནི་དམག་མི་བསད་ཙམ་མ་ཡིན་པ་རྦད་དེ་ད་ཅིག་ས་མཚམས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་པ་ཀི་སི་ཐན་གྱི་དམག་སྒར་སོགས་ལ་གང་ལྟར་རྦད་དེ་11དེ་ར་ཏཱ་ལི་བན་གྱིས་འཇུ་བཟུང་བྱེད་ས་ཡོད། དེ་འདྲའི་གནས་ཚུལ་དེ་ར་ཐོན་གྱི་འདུག་འོ་ད་དེ་འདྲའི་གང་ལྟར་ཏཱ་ལི་བན་ངོས་ནས་ཚུར་ད་ཅིག་པ་ཀི་སི་ཐན་ལ་ད་ས་མཚམས་འདི་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་དེ་རིང་ད་ལྟ་ཚེས་27ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་ངོས་ནས་འགོ་ནས་ད་ཅིག་ཨབ་གྷ་ནི་སི་ཐན་ནང་ལ་ཡང་ད་ཅིག་གཏོར་སྐྱོན་ཞིག་བཏང་འདུག་ད་གཏོར་སྐྱོན་ད་དུང་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨེར་སི་ཊ་རའིཀ་ཡང་མིན་ན་མཁའ་དམག་གི་གནམ་གྲུ་བརྒྱུད་ནས་ཨ་ནི་གཏོར་སྐྱོན་ཞིག་བཏང་འདུག་བ། དཔེར་ན་དེ་རིང་གི་གཏོར་སྐྱོན་བཏང་ས་ད་ས་ཁུལ་ཙམ་མ་ཡིན་པ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནང་ལ་ཡང་གཏོར་སྐྱོན་བཏང་འདུག་ཀ་བུལ་བྱས་འདི་མཉམ་དུ་ཀན་ད་ཧར་བྱས་དེ་ཙམ་མ་ཡིན་དུང་དེ་ད་ས་ཁུལ་ཏེ་རི་ཁ་ར་དེ་ག་ད་ས་ཁུལ་གསུམ་ཟེར་ན་ཨ་ནི་པ་ཀི་སི་ཐན་གྱི་གཏོར་སྐྱོན་བཏང་འདུག་གཏོར་སྐྱོན་བཏང་ཙམ་མ་ཡིན་དེ་ཚོ་ནང་ལ་རྦད་དེ་ཏཱ་ལི་བན་གྱི་ད་ཕལ་ཆེར་དམག་མི་རྦད་དེ་100ལས་བརྒལ་བ་དེར་བསད་ཡིན་ལ་དེ་འདྲའི་གང་ལྟར་ད་གསལ་བསྒྲགས་དེ་འདྲ་བྱས་འདུག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་དེ་རིང་ད་པ་ཀི་སི་ཐན་གྱི་ནང་པ་ཨབ་གྷ་ནི་སི་ཐན་དེ་འདྲ་གི་གཏོར་སྐྱོན་བཏང་ཚར་རེད་བྱས་ནི་ཨ་ནི་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་རིང་ད་པ་ཀི་སི་ཐན་ངོས་ནས་ཕར་ཨབ་གྷ་ནི་སི་ཐན་གཏོར་སྐྱོན་བཏང་ང་ཚོ་ད་ག་སེ་ད་ཅིག་ཁས་ལེན་གྱི་བཟོ་འདྲ་ཡིན་ནའང་རེད། ད་ག་སེ་ད་ཅིག་དྲག་པོའི་ལས་འགུལ་ཆུང་ཆུང་དེ་རེད་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་ཨི་ཇི་ག་ད་མ་སོང་ན་པ་ཀི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ལ་ཕར་ཌི་ཀི་ལེར་ཝར་ཕྱིན་ལ་ཌི་ཀི་ལེར་ཝར་ལབ་སྐབས་སུ་དམག་རྒྱག་ཡ་འགོ་བཙུགས་ཚར་ཡིན་ལབ་ད། དམག་རྒྱག་ཡ་འགོ་ཚུགས་ལ་ཤུགས་ལ་ད་དེ་ཕར་ཚུར་ཁས་ལེན་ཆུང་ཆུང་འགྲོ་ད་དྲག་པོའི་ལས་འགུལ་དེ་གལ་མ་རུ་དེ་ལས་ལྡོག་སྟེ་རྦད་དེ་ཌི་ཀི་ལེར་ཝར་ལབ་སྐབས་སུ་ད་ག་ད་རྒྱལ་ཁབ་གཉིས་བར་ལ་དམག་ཐུག་ཚར་སོང་ལ་དེ་གི་གནས་ཚུལ་དེ་ག་ད་དེ་ག་ད་གནས་ཚུལ་གསལ་བོ་ཞིག་ཅང་ཟེར་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་པ་ཀི་སི་ཐན་དང་ནི་ཨབ་གྷ་ནི་སི་ཐན་གཉིས་གནས་སྟངས་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་པ་ཀི་སི་ཐན་གྱི་དེ་རེད་ད་ཅིག་བདེ་སྲུང་བཀའ་བློན་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་པ་ཀི་སི་ཐན་ཟེར་ད་སྲིད་བློན་ངོས་ནས་ག་ལ་འདུག་ཟེར་ན་ད་རྦད་དེ་ད་ལྟ་བར་དུ་པ་ཀི་སི་ཐན་གྱི་རྦད་དེ་སྡུག་རུས་རྒྱབ་ཡ་མ་ག་ད་ལྟ་བར་དུ་རྦད་དེ་དགོངས་ད་ད་ལྟ་བར་དུ་བཟོད་སྒོམ་བྱས་ནས་བསྡད་ཡིན། ད་བཟོད་སྒོམ་ད་དོ་དོ་རྦད་དེ་ད་ད་ལྟ་ངས་ལ་ཤོད་ནང་ད་གི་གང་ལྟར་ཨབ་གྷ་ནི་སི་ཐན་ནང་ལ་ནི་ཏཱ་ལི་བན་གཞུང་དེ་སླེབས་པ་ནས་བཟུང་བྱས་པ་ཀི་སི་ཐན་ནང་ལ་ནི་དྲག་ཆས་པའི་དཀའ་ངལ་འཕྲད་དེ་ཞེ་པོ་ཞིག་མང་རུ་འགྲོ་སོང་བ། འདི་མང་རུ་འགྲོ་ཡ་ནང་ད་ཅིག་ད་དྲག་ཆས་པ་མང་པོ་ཡོད་ན་ནི་དྲག་ཆས་པ་གཅིག་དེ་ད་ལྟ་ངས་ལ་ཤོད་ནང་ད་གི་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་གི་ ཏེ་རིག་གི་ཏཱ་ལི་བན་རེད་བ། ཏེ་རིག་གི་ཏཱ་ལི་བན་ལ་སུས་རོགས་པ་བྱེད་ལ་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་རོགས་པ་བྱེད་ལ། ད་རོགས་པ་ལ་ཞུ་ལ་ཁོང་ཚོ་ཕེ་ད་ཅིག་ཁོང་ཚོ་སྐྱབས་བཅོལ་བསྡད་ས་ཡིན་ན་ཡང་ཁ་ད་ཁོང་ཚོ་ཕེ་གཡོག་བསྡད་ས་དེ་ཙམ་མིན་པ་མཚོན་ཆ་ཐོག་ནས་ཁ་ད་ཏཱ་ལི་བན་གྱི་རོགས་པ་བྱེད། འོ་དེ་འདྲ་སོང་ཙང་ད་ད་ལྟ་བར་དུ་དེ་འདྲ་དྲག་ཆེན་པོའི་དཀའ་ངལ་མང་པོ་བྱུང་བ་ཡིན་ན་རྦད་དེ་ད་ཅིག་ཟས་སྐོམ་བྱས་ན་རེད་ཡང་མ་ཁ་ལ་ད་ཅིག་འབྲེལ་གཏུག་དང་སྐད་ཆ་བཤད་ལམ་རྦད་དེ་ཡིན། ད་ཡིན་ན་དེ་འདྲ་བསྡད་ཡོད་ན་གང་ལྟར་ཕར་ཕྱོགས་ཀྱི་ད་ཏཱ་ལི་བན་ལ་དེ་འདྲས་ཀྱི་ཁ་ལ་ད་ཅིག་བསམ་བློ་བཏང་ཡ་ད་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ཟེར། འོ་དེ་འདྲ་སོང་ཙང་དེ་རིང་པ་ཀི་སི་ཐན་འུ་ཐུག་པའི་ཐོག་ནས་ཨ་ནི་ད་དེ་གི་དམག་དེ་འགོ་བཙུགས་ཚར་ཡོད་དེ་འདྲའི་གསལ་བསྒྲགས་བྱས་འདུག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཁོ་ད་ལྟ་ཟེར་ལ་ཁོ་དམག་འགོ་བཙུགས་ཚར་སོང་ཙང་ཨ་ནི་པ་ཀི་སི་ཐན་འདྲ་བོ་ཆགས་སྲིད་པ་ན་ད་གང་ལྟར་དཀའ་ངལ་དང་གནས་སྟངས་ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཕར་ད་ཅིག་གདོང་ལེན་བྱེད་ཐུབ་པའི་གི་ད་ཁོ་ད་སྟོབས་ཤུགས་དེ་པ་ཀི་སི་ཐན་ལ་དམག་མི་ལ་ཡར་བཟོ་ཐུབ་བྱས་ན་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དེ་ཏག་ཏག་བཟོ་བཅུག་ན་བཟོ་ཡས་ཀྱི་ནུས་པ་དེ་ཡོད་པའི་དེ་འདྲའི་ཁ་ད་ཕེ་ད་གསལ་བསྒྲགས་ཅིག་བྱས་ཨ་ནི་འདི་གི་མཉམ་དུ་ད་ག་ཟེར་དེ་པ་ཀི་སི་ཐན་གྱི་དེ་རེད་པ་ད་ཅིག་དྲག་པོའི་ལས་འགུལ་ཅིག་སྤེལ་བ་ནང་ལྟར་གྱི་ཨ་ནི་ད་ལྟ་ཏཱ་ལི་བན་ངོས་ནས་ཚུར་གང་ལྟར་ད་ཅིག་ལན་ཞིག་སྤྲད་ཡིན་པའི་དེ་རེད་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཕལ་ཆེར་ཁ་སང་ཚེས་26་དེ་ད་དྲུག་ཏུ་ནས་གང་ལྟར་འགོ་བཙུགས་བྱས་གང་ལྟར་ས་མཚམས་ན་ར་ཁོ་གཉིས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་ས་མཚམས་ནང་ལ་འཛིང་ངེས་རེད། ཨ་ནི་གང་ལྟར་ཕ་གི་ནང་ལ་ད་ཅིག་ཕར་ཚུར་ད་ས་ཆ་འཕྲོག་ཡ་དང་ཨ་ནི་དམག་མི་གི་ད་ཅིག་ཤི་རྨས་ཀྱི་གྲངས་ཚད་སྐོར་ལ་ད་ལྟའི་ཆར་ལམ་སང་ང་ཚོ་ད་ཅིག་གཏན་འཁེལ་གལ་ཆེ་འདུག་ག་རེ་ཟེར་ན་ཕྱོགས་གཉིས་ཆ་ངོས་ནས་གྲངས་ཚད་ལོགས་ཀ་ལོགས་ཀ་ཞིག་བསྟན་བསྡད་འདུག་བ། ད་པ་ཀི་སི་ཐན་ལ་ནི་རྦད་དེ་ཞེ་པོ་བསད་ན་ཡང་ཏཱ་ལི་བན་གྱིས་དེ་འདྲའི་མང་པོ་བསད་ཡོད་མ་རེད། དེ་ཡང་ད་ཡང་ཏཱ་ལི་བན་གྱི་ལ་ཆ་ན་པ་ཀི་སི་ཐན་གྱི་དམག་མི་ཞེ་པོ་བསད་རྦད་དེ་ཁ་ཤས་ད་རྦད་དེ་གསོན་པོ་ཟིན་ལབ་ཀྱི་འདུག་བ། ད་ཡིན་ན་ཟིན་ཡོད་ཡང་དེ་ཚོ་པ་ཀི་སི་ཐན་གྱིས་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་གྱི་ཤི་རྨས་ཀྱི་གྲངས་ཚད་དང་གནས་སྟངས་ངོ་མ་ག་རེ་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་དེང་དེ་ད་ཁོ་གཉིས་བར་ལ་དེ་འདྲ་གི་ད་རྙོག་དྲ་དང་ག་ད་དམག་སར་ཤོར་ར་བརྟེན་བྱས་ཨ་ནི་རྒྱལ་ཁབ་མང་པོ་ངོས་ནས་དེ་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་ཚོར་མང་པོ་བཤད་ཀྱི་འདུག་དཔེར་ན་ད་ར་ཤི་ཡ་ལ་ཡ་བྱས་ན་རྦད་དེ་ད་དེ་དཀའ་ངལ་དེ་ཡིན་གཅིག་མཁན་གཅིག་ད་འབྲེལ་གཏུག་གི་ལམ་ནས་སེལ་ཐུབ་པ་དགོས་རེད་ཟེར། ཡང་མིན་སྐད་ཆ་བཤད་ནས་སེལ་དགོས་ཟེར། དེ་ཙམ་མ་ཡིན་པ་ད་ཅིག་སྐད་ཆ་བཤད་དང་འབྲེལ་གཏུག་བྱས་སྐོར་ལ་ད་ཅིག་རོགས་པ་སོགས་དགོས་ཡོད་ན་ནི་ར་ཤི་ཡའི་བར་འདུམ་རྒྱག་ག་ཡིན་པའི་དེ་འདྲ་ཡང་བས་ད་སྐད་ཆ་དེར་བཤད་འདུག་ད་ར་ཤི་ཡ་ད་སྤྱིར་བཏང་དང་པ་ལ་ཁོ་རང་དང་ར་ཤི་ཡ་ཡུཀ་རེན་གྱི་དམག་ཐག་བཅད་མི་འདུག་དེ་ཡིན་ན་ཡང་ད་གང་ལྟར་དེ་འདྲའི་གང་ལྟར་སྐད་ཆ་ཅིག་ར་ཤི་ཡ་བྱས། དེ་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་ད་རྦད་དེ་དེ་གི་གང་ལྟར་ཁོ་གཉིས་ཀྱི་ད་ས་མཚམས་རྙོག་དྲ་དང་གང་ལྟར་དམག་དེ་སྒང་ལ་ཞེ་པོ་ཅིག་རྦད་དེ་སེམས་འཚབ་བྱས་ཡོད་ཟེར། སེམས་འཚབ་བྱས་ཙམ་མ་ཡིན་པ་རྦད་དེ་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་ཚོ་རོགས་དང་ད་ཅིག་གང་ལྟར་རོགས་པ་བྱེད་དགོས་ན་ཨ་ནི་རྒྱ་ནག་གིས་ཡང་རོགས་པ་བྱས་མི་དེ་འདྲའི་གང་ལྟར་ད་གསལ་ཁ་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ལྟ་ཏུར་ཀི་གི་ངོས་ནས་ད་གང་ལྟར་འབྲེལ་གཏུག་ལམ་ནས་སེལ་གྱི་ཡོད། དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རོགས་པ་བྱས་མི་དེ་འདྲའི་གསལ་བསྒྲགས་ཅིག་བྱས་ཙང་དེ་གི་མཉམ་དུ་ད་རྒྱ་གར་གྱི་ངོས་ནས་ཡང་ད་པ་ཀི་སི་ཐན་ལ་ད་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ཁ་ཤས་ད་དེ་དེ་རིང་ད་ལྟ་ཚེས་27་ཉིན་ཚོ་ལ་ནི་ཏཱ་ལི་བན་ཁ་ཚ་དེ་ཨབ་གྷ་ནི་སི་ཐན་གཏོར་སྐྱོན་བཏང་དེ་ཧང་སང་ཡིན་པས་དེ། ཚད་ལས་བརྒལ་བའི་བྱེད་སྟངས་ཅིག་རེད། ག་རེ་ཟེར་ད་འདི་ཕལ་ཆེར་ད་དེ་རིང་དུ་ད་འདི་ད་ཁ་ཆེ་གི་དེར་དུས་ཆེན་ཅིག་འགྲོ་ཡོད་དོ། ར་མ་ཏ་ལབ་མཁན་ཅིག་ཕལ་ཆེར་འགྲོ་ཡོད་དོ། ད་དེ་འདྲའི་དུས་ཆེན་སྐབས་སུ་རྦད་དེ་གཏོར་སྐྱོན་བཏང་ང་འདི་ད་ཅིག་མི་རིགས་གཅིག་གི་ད་ཆོས་ལུགས་ཀྱི་ག་ད་རིག་གཞུང་ད་དེ་འདྲ་ག་ད་བརྩི་སྲུང་མ་བྱས་ཐོག་ནས་ད་གཏོར་སྐྱོན་བཏང་འདུག་དེ་འདྲ་གང་ད་ཕན་སྐྱོན་ཆ་དེ་འདྲ་སྐྱོན་ཆ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་པ་ཀི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་གཏོར་སྐྱོན་བཏང་ཡ་ད་རྦད་དེ་དེ་དམག་སུ་ཡིན་པའི་དེ་འདྲ་གང་ད་ཕན། གནས་ཚུལ་དེ་ཚོ་ཡོང་བ་དེ་ད་རྡོག་རྡོག་གང་ལྟར་ད་ལྟ་གི་པ་ཀི་སི་ཐན་གཞུང་ངོས་ནས་ཨ་ནི་པ་ཀི་སི་ཐན་ནང་ལོགས་ཀྱི་དཀའ་ངལ་དེ་རྦད་དེ་གཡོལ་བ་དང་ནང་ལོགས་དཀའ་ངལ་དེ་གང་ལྟར་ད་ཅིག་ཁ་གཡོལ་བའི་ཆེད་དུ་ཨ་ནི་དེ་རིང་དུ་དེ་འདྲ་བྱས་པ་རེད་ལབ་ནས་ཡང་དེ་འདྲའི་སྐྱོན་བརྗོད་ཅིག་ད་ལྟ་རྒྱ་གར་ངོས་ནས་ཅིག་བྱས། དེ་ཅང་ད་དེའི་མཉམ་དུ་ད་ལྟ་བར་དུ་ད་ག་ཚོད་དེ་ཨ་རིའི་ཁ་ནས་དམིགས་བསལ་དེ་རེད། ད་ཡང་བས་དེ་ད་དཀའ་ངལ་དང་འབྲེལ་ཡོད་དོན་གསལ་བསྒྲགས་འདྲ་ཡོད་ཅིག་གལ་ཆེན་པོ་ད་ཡིན་ན་གང་ལྟར་ཕལ་ཆེར་ད་ཡང་ད་ལས་ཀྱི་ད་ལྟ་དཀའ་ངལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ཅིག་གོ་སྐབས་རག་སྐྱོ་འདྲ་བོ་ཅིག་རེད་བྱས། ད་དེ་ག་རེ་ཟེར་ན་སྲིད་འཛིན་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་དཀའ་ངལ་དང་ད་རྙོག་དྲ་མང་པོ་ཞིག་ཐག་གཅོད་བྱས་ཡིན་ལབ་ཡོད་རེད་བ། ད་ད་ལྟ་བར་དུ་དམག་ཕལ་ཆེར་ཐེངས་མ་བརྒྱད་ཙམ་ཅིག་ཐག་གཅོད་བྱས་ལ། འོ་ད་དེ་འདྲ་སོང་ཙང་ད་ད་ལས་ཡང་སྲིད་འཛིན་ཁྲོམ་གྱི་100%ཡང་ཅིག་དེའི་ནང་ཐེ་ཇུས་ཅིག་བྱས། ད་དེ་ཐེ་ཇུས་དེ་ཡང་ཁ་ལོ་ད་ཅིག་ཐག་གཅོད་མ་བྱས་ན་ཡང་ཚོང་དོན་ཁྲལ་ལ་ཞེ་པོ་རྒྱག་ཡ་དང་དེ་འདྲ་ཡང་ཕལ་ཆེར་ཉེན་བརྡ་ཚུར་དང་དེ་འདྲ་ཅིག་བཏང་བྱས་ཕལ་ཆེར་ཅིག་ད་བར་འདུམ་ཞིག་རྒྱག་མདོག་ཁ་པོ་རེད་བསམ། ད་ཡིན་ན་བར་འདུམ་རྒྱག་པ་ནང་ལྟར་གྱི་ད་དེ་དཀའ་ངལ་ག་ཚོད་ཐག་གཅོད་བྱེད་ཐུབ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་བྱས་ན། ད་དེ་གི་མཉམ་དུ་ད་ཅིག་ད་ང་ཚོ་ག་ཟེར་དེ་ད་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་ཁོ་གཉིས་བར་འབྲེལ་བ་ལ་ང་ཚོ་ཕར་ཅིག་ལྟ་འོས་ན་ད་ཁོ་གཉིས་རྙོག་དྲ་ཆེ་ཆེ་ཅིག་ད་ས་མཚམས་ནང་ལ་རྙོག་དྲ་དེ་རུ་ས་མཚམས་ག་རེ་ཟེར་ན་ད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་ད་ལྟ་དེ་ཁའི་བར་པག་ཏུན་ཁྭ་ཡིན་ས་ཕལ་ཆེར་དེ་ས་ཆ་ཚོ་འགྲམ་ལ་ད་ས་མཚམས་ཌུ་རན་ལའིན་ལབ་མཁན་ཅིག་ཡོད་བ། ཌུ་རན་ལའིན་ལབ་ན་ཁོ་ཚོ་ན་ད་དེ་ལའིན་ལབ་ན་ཐིག་རེད་བ། ད་ཁོ་གཉིས་ས་མཚམས་ཐིག་འཐེན། ད་དེ་སུས་འཐེན་རེད་ཟེར་ན་སྔོན་མ་ད་ དབྱིན་ཇི་གི་དེ་རེད། ད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་སོགས་ཅིག་ཟ་བའི་སྐབས་སུ་ཨ་ནི་དབྱིན་ཇི་གི་དེ་རེད་མི་དེ་འདྲ་ཌུ་རན་ལབ་མཁན་གྱི་འཐེན་ཕྱོགས་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་ག་དུས་སྐབས་སུ་ད་པ་ཀི་སི་ཐན་དང་ག་ལ་ད་ཅིག་ཨབ་གྷ་ནི་སི་ཐན་དང་རྒྱ་གར་ཁོ་ཚོ་ཚང་མ་རང་བཙན་རེད་སྐབས་སུ་ཨ་ནི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་ད་ཅིག་ཁོ་རང་བཙན་གྱི་གནས་བབ་གཙང་མ་བཟོ་ཡ་ཆེད་དུ་དེ་འདྲ་གི་ཐིག་ཞིག་འཐེན་ཡ་རེད་བ། རོ། ད་ཡིན་ན་དེ་ཌུ་རན་ལབ་མཁན་དེ་འཐེན་མཁན་གྱི་མི་དེ་ཌུ་རན་ལབ་མཁན་དེ་ལ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་བར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་ཚོ་ཁོས་ཞེ་དྲག་མགོ་ཚོས་མི་འདུག་ད་དོ་བྱས་ན་ཁོ་རང་གི་ད་ཚེ་ཚད་འདྲ་བོ་འཐེན་རྒྱུ་རེད་བ། དེ་འདྲ་སོང་ཙང་དེ་དེའི་སྐབས་སུ་དོ་དོ་བྱས་ན་མི་རིགས་གཅིག་རྦད་དེ་དུམ་བུ་ཕྱེད་ཀ་ལ་བཏང་ཡིན་ལབ་པ་རེད། ད་དེ་གི་མི་རིགས་དེ་ད་ང་ཚོ་དེ་ག་རེ་ཟེར། པ་ཤི་ཏུན་ལབ་མཁན་དེ་ཆགས་ཀྱི་རེད། པ་ཤི་ཏུན་ལབ་མཁན་དེ་ཕྱེད་ཀ་ཅིག་ག་རེ་ཟེར་ན་ཨབ་གྷ་ནི་སི་ཐན་ནང་ལ། ཕྱེད་ཀ་ཅིག་ག་རེ་ཟེར་ན་པ་ཀི་སི་ཐན་ནང་ལ། ཡིན་ན་ཡང་པ་ཤི་ཏུན་ལབ་མཁན་དེ་ཨབ་གྷ་ནི་སི་ཐན་གྱི་མི་རིགས་ཡིན་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་སྔོན་མ་ད་ཌུ་རན་ལབ་མཁན་མི་དེ་འཐེན་རྒྱུ་གི་ཌུ་རན་ལབ་མཁན་དེ་ལ་ཨབ་གྷ་ནི་སི་ཐན་གྱི་བརྒྱུད་ནས་བརྩི་སྲུང་བྱེད་ཡ་མ་རེད། ད་དེ་ཐིག་དེ་རྫུན་མ་རེད་ལབ་ཀྱི་རེད། དོ་དོ་བྱས་ན་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་པ་ཤི་ཏུན་ལབ་མཁན་གྱི་མི་རིགས་དང་ས་ཆ་དེ་གང་ལྟར་ཨབ་གྷ་ནི་སི་ཐན་གྱི་ཡིན་ལབ་རེད། འོ་དེ་འདྲ་སོང་ཙང་ད་དེ་གི་ས་མཚམས་རྙོག་དྲ་ལ་བརྟེན་བྱས་གང་ལྟར་ད་ད་ལྟ་བར་དུ་ཁོ་གཉིས་བར་ལ་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་སྤྱིར་བཏང་སྔོན་མ་ད་ཨབ་གྷ་ནི་སི་ཐན་ནང་ལ་དེ་རེད་ད་ཅིག་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་དེ་རེད་ད་ཅིག་དམངས་གཙོ་གི་གཞུང་ཡིན་ན་ཡང་མིན་ན་ད་ཨ་ཤོབ་གྷ་ནི་གི་གཞུང་དེའི་སྐབས་སུ་པ་ཀི་སི་ཐན་དང་དེ་ག་རེ་ཟ། ཨབ་གྷ་ནི་སི་ཐན་ག་ལ་ཆགས་ཀ་ནང་ད་འཆམ་པོ་ད་འཆམ་པོ་ཞུ་དེ་མེད་ག་ད་ག་ང་ད་ར་གས་ཡ་མ་རོ། ཡིན་ན་དེའི་སྐབས་སུ་ཨ་ཤོབ་གྷ་ནི་གཞུང་ངོས་ནས་གང་ལྟར་དེ་གི་ཐིག་དེ་བརྒྱུད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། གང་ལྟར་ཁྲིམས་ཐོག་ནས་དེ་བདེན་པ་ཟེར་མཁན་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ཏཱ་ལི་བན་སླེབས་ནས་ཡང་གང་ལྟར་ད་དེ་ལ་ཏཱ་ལི་བན་གྱི་ངོས་འཛིན་མེད་པའི་ཐོག་ནས་ད་རྟག་པར་ཚུར་གང་ལྟར་རྙེད་ཙག་དེ་ཡོད་རེད་བ། ད་དེ་སྤྱིར་བཏང་ད་ང་ཚོ་ད་ཡང་ཏཱ་ལི་བན་དང་པ་ཀི་སི་ཐན་གཉིས་ཡང་ཁོ་གཉིས་འབྲེལ་བ་ལྟ་ན་དེ་འབྲེལ་བ་དེ་ཁྱད་མཚར་རོ། ག་རེ་ཟེར་ན། ཏཱ་ལི་བན་ལབ་མཁན་དེ་ད་ཅིག་དང་པོ་བྱས་ན་ཕའི་ཁོ་སེན་འདྲ་བོ་བཏབ་མཁན་དེ་པ་ཀི་སི་ཐན་དང་ཨ་རི་དང་ཆགས་ཡོད་རེད། དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་ད་ཏཱ་ལི་བན་ལ་དཔེར་ན་ཨ་རི་གི་ཨབ་གྷ་ནི་སི་ཐན་དམག་བརྒྱབ་ཚར་རེད། ཨ་ནི་ཏཱ་ལི་བན་རྦད་དེ་ཕུད་ཚར་རེད། རྗེས་ནས་ཏཱ་ལི་བན་ཡང་བསྐྱར་ཨབ་གྷ་ནི་སི་ཐན་ལ་གཞུང་སླེབས་ཚུལ་གང་ལ་པ་ཀི་སི་ཐན་གྱི་རོགས་པ་བྱས་གནས་ཚུལ་དེང་གི་རེད་བ། པ་ཀི་སི་ཐན་གྱི་ནས་ཏཱ་ལི་བན་ལ་རོགས་པ་ཞེ་པོ་བྱས་དང་གང་ལྟར་ཅིག་འདྲ་མར་བྱས་ནས་གང་ལྟར་ཕ་གི་ནང་ལ་ཏཱ་ལི་བན་སླེབས་པ་ཀི་སི་ཐན་གྱི་སྲིད་སྐྱོང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་པ་ཀི་སི་ཐན་ཁོ་རང་ལ་གང་ལྟར་དཀའ་ངལ་སྤྲད་མཁན་དེ་རེད། ད་ཅིག་ཏཱ་ལི་བན་ཡིན་ན་མིན་ན་གཙོ་བོ་ད་ལྟ་དེ་ཏེ་རི་ཀ་ཏཱ་ལི་བན་ལབ་མཁན་ཚོ་པ་ཀི་སི་ཐན་ཁོ་རང་སྲིད་སྐྱོང་རེད་བ། འོ་དེ་འདྲ་སོང་ཙང་ད་སྔོན་མ་དེ་འདྲ་འབྲེལ་བ་ཅིག་ཡོད་ན་ད་ལྟའི་ཆ་ལ་ཁོ་གཉིས་འབྲེལ་བ་དེ་ཞེ་པོ་ཞིག་སྡུག་འགྲོ། ད་དེ་ག་རེ་ཟེར་ན་གང་ལྟར་ད་སྔོན་མ་ཨ་ཤོབ་གྷ་ནི་གཞུང་དེ་ཡིན་ནའང་རེད། ཡང་མིན་ན་ད་ལྟ་གི་ཏཱ་ལི་བན་གྱི་ནས་དེ་གི་ཐིག་དེ་ལ་བརྒྱུད་ནས་ངོས་འཛིན་བྱེད་མི་འདུག་ད་དེ། འོ་དེ་འདྲ་སོང་ཙང་ད་དཀའ་ངལ་དེ་འཕྲད་ནས་དེ་ཙམ་མ་ཡིན་པ་ད་ཕྱོགས་གཅིག་ནས་ད་ང་ཚོ་དེ་ཁོ་ཆབ་སྲིད་ལབ་མཁན་གྱི་འགྲོ་སྟངས་ལ་འཕོ་འགྱུར་དེ་འདྲ་རེད་བ། ད་ཁ་སང་གྲོགས་པོ་ཡིན་ན་དེ་རིང་དགྲ་ཆགས་སྲིད་རེད་བ། དེ་རིང་དགྲ་ཡིན་ན་སང་ཉིན་གྲོགས་པོ་ཆགས་སྲིད་རེད་བ། འོ་དེ་འདྲ་སོང་ད་དེ་རིང་གནས་ཤེས་ནི་སྔོན་མ་ཏཱ་ལི་བན་དང་པ་ཀི་སི་ཐན་ག་ལ་གང་འཚམ་ཡར་དེ་ནས་ད་ལྟའི་ཆ་ལ་ད་ཁོ་གཉིས་དགྲ་དགྲ་ནག་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨབ་གྷ་ནི་སི་ཐན་དང་ཨ་ནི་ད་ལྟ་པ་ཀི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་ག་ཟེར་དེ་ད་ཡང་ག་གནས་ཚུལ་གལ་ཆེ་བ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ངས་འདི་སོན་ཚང་མ་ཅིག་གཟིགས་རོགས་བྱེད་ནས་རོ། དེ་བཞིན་ད་དེ་ཐེངས་མཐའ་མ་དེ་ལ་ངས་དེ་རིང་འདི་ལྟར་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ད་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ད་ཨ་ནི་མཆན་འདྲ་བོ་དང་ཅིག་དགའ་ཐག་ཆོད་སྤྲད་ཐུབ་ན་ང་ལ་དེ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་ཨ་ནི་ཡང་ག་ལེ་ག་ལེ་མཇལ་ཡོང་།